རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་ཕྱི་ནང་གཉིས་ཀྱི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཤར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཧོང་ཀོང་གི་རང་དབང་དང་མང་གཙོ་ལ་རྒྱབ་སྐྱོར་གྱིས་ཨ་མེ་རི་ཀས་ཁྲིམས་གསར་བ་ཞིག་གཏན་འབེབས་བྱུང་བ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་ཐོག་མ་དེ་ལ་ཉེ་ཆར་རྫ་དབོན་པོ་ས་ཁུལ་དུ་བོད་རང་བཙན་གྱི་ཡིག་ཆ་བཀྲམ་པ་དང་འབྲེལ་ནས་བོད་མི་ཁག་ཅིག་འཕྲོ་རིམ་འཕྲོར་འཛིན་བཟུང་བྱས་ཡོད་པ་མ་ཟད། ས་ཁུལ་དེ་ཚོ་གི་ནང་ད་ལྟ་ཡིན་ན་དམ་དྲག་ཆེན་པོ་བྱེད་བཞིན་པ་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ད་བགྲོ་གླེང་ལས་རིམ་གི་ནང་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་སྐད་བརྒྱུད་དེ་མཉམ་ཞུགས་གནང་གི་ཡོད། རྒྱལ་མཚན་ཆོས་གྲགས་ལགས་ཡིན་ན་ད་འདས་པའི་གཟའ་འཁོར་གཉིས་ཙམ་གྱི་རིང་ལ་རྫ་དབོན་པོ་ས་ཁུལ་དུ་བོད་རང་བཙན་གྱི་ཡིག་ཆ་བཀྲམ་པ་དང་འབྲེལ་བའི་གནས་ཚུལ་དེ་ཚོ་གི་ཐད་ལ་ཁུངས་ལྡན་གྱི་གནས་ཚུལ་ཡོང་ཁུངས་ཁག་བརྒྱུད་དེ་ཞིབ་འཇུག་བྱེད་མཁན་ཞིག་རེད། ཨ་ནི་ད་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ཡང་ངོ་དེབ་དང་ཡུ་ཊུབ་བརྒྱུད་དེ་ད་དེའི་ནང་གི་VOATibetan་ཞེས་པ་གི་མིང་ཐོག་ནས་ཐད་གཏོང་བྱེད་བཞིན་པ་ལ་ལྟ་ཉན་དང་དྲི་བ་སོགས་འདྲི་ཐུབ་ཀྱི་ཡོད་པ་དང་། ཡང་རྣམ་པ་ཚོ་བརྙན་འཕྲིན་གྱི་ངོས་སུ་འཆར་བའི་ཁ་པར་ཨང་གྲངས་བརྒྱུད་དེ་ཁ་པར་བཏང་ཡོང་བ་ཡིན་ན་བརྗོད་གཞི་འདི་དང་འབྲེལ་བ་གི་ཐོག་ནས་བསམ་ཚུལ་དང་དྲི་བ་གནང་ཐུབ་ཀྱི་ཡོད། རྒྱལ་མཚན་ཆོས་གྲགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒྱལ་མཚན་ཆོས་གྲགས་ལགས། ད་ཉེ་ཆར་ང་ཚོས་ཟླ་བ་འདིའི་ཟླ་མགོ་ལ་རྫ་དབོན་པོ་ས་ཁུལ་གྱི་ས་གནས་སྲིད་གཞུང་དེ་ག་ལ་ད་བོད་རང་བཙན་གྱི་ཡིག་ཆ་བཀྲམ་པ་ལ་སོགས་པ་གི་གནས་ཚུལ་དེ་ཚོ་འབྲེལ་བྱས། ཨ་ནི་སྐུ་ཞབས་ད་རྫ་དབོན་པོ་དགོན་པ་གི་དགེ་འདུན་པ་དྲུག་དང་དེ་ནས་མི་སྐྱ་གཉིས་ལ་སོགས་པ་འཛིན་བཟུང་བྱས་པ་གི་གནས་ཚུལ་དེ་བྱུང་རེད་བ། ཨ་ནི་གནས་ཚུལ་འདི་གི་འབྱུང་རྐྱེན་གཙོ་བོ་དེ་གང་རེད་འདུག། ལགས། ཚེ་རིང་སྐྱིད་ལགས། གནས་ཚུལ་དེ་བྱུང་རྐྱེན་གཙོ་བོ་དེ་ད་ད་ལོ་ཟེར་ནས་ལ་ད་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་དང་ལྷག་པར་དུ་ད་ད་ལོ་ཉེ་ཆར་རྫ་དབོན་པོ་ཡུལ་ཚོའི་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་འབྲོག་པ་གྲོང་རྡལ་ཅན་ལ་བསྒྱུར་བའི་ད་ལས་གཞི་དེའི་འོག་ལ་ཡ་ཨ་ནི་འབྲོག་པའི་སྡོད་ཁང་གྲོང་སྡེ་གཅིག་ད་གསར་སྐྲུན་བྱས་ཡོད་ས་རེད། ད་འབྲོག་པ་ཚོ་གྲོང་སྡེ་དེ་ཨ་ནི་འབྲོག་ཁང་གསར་པ་དེའི་ནང་ལ་ཡ་གནས་སྤོ་བྱས་པའི་རྗེས་ལ་ཡ་ཨ་ནི་ད་རྒྱ་ནག་གི་ད་ས་གནས་ཨ་ནི་གོང་རིམ་གྱི་ལས་བྱེད་དེ་ཚོ་ཨ་ནི་ས་གནས་ལ་ཡ་ལྟ་སྐོར་ཡོང་ཡག་གི་ཨ་ནི་ལས་གཞི་ཅིག་དེ་འདུག་སེ་སྤེལ་འདུག། ཨ་ནི་དེ་ཁོང་ཚོ་དེ་ས་གནས་དེ་ལ་ཡ་ལྟ་སྐོར་མ་ཡོང་གོང་ལ་ཡ་ཨ་ནི་འབྲོག་སྡེ་འབྲོག་པ་གནས་སྤོ་བྱས་པའི་སྡོད་ཁང་དེ་ཚོ་ནང་ལ་བསྡད་མཁན་འབྲོག་པ་མང་ཚོགས་དེ་ཚོ་གཙོ་བོར་གྱུར་པའི་ད་ས་གནས་མང་ཚོགས་ཚོ་ཡ་ད་བཙན་དབང་གི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་སྐུ་པར་མར་བཤམས། དེའི་ཚབ་ལ་ཡ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མའོ་ཙེ་ཏུང་གི་སྐུ་པར་སྒྲིག་གཤོམ་བྱེད་དགོས་པ་དང་། ལྷག་པར་དུ་ད་ས་གནས་མང་ཚོགས་རྣམས་ཨ་ནི་ཅིག་རྒྱ་ནག་གུང་ཁྲན་ཏང་གི་བཀའ་དྲིན་འོག་ལ་ཡ་ཨ་ནི་འཚོ་བ་བདེ་སྐྱིད་ལྡན་པ་དང་། ཨ་ནི་གང་ཅིའི་ཐོག་ལ་དཀའ་ངལ་མེད་པ། རྒྱ་ནག་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ། ད་དེ་འདྲས་ཀྱི་ཨ་ནི་སྐད་ཆ་བཤད་བཅུག། ཨ་ནི་སྐད་ཆ་བཤད་པ་དེ་ཚོ་ཡང་ཨ་ནི་ཚིག་ཏུ་ཕབ་པ་དང་། ལྷག་པར་དུ་ཨ་ནི་བརྙན་ཐུང་དེ་འདྲས་བླངས། ཨ་ནི་དེ་ཚོ་ཅིག་དྲ་རྒྱའི་བརྒྱུད་ལམ་ཁག་ལ་ཕར་ཁྱབ་སྤེལ་བྱེད་ཡ་དང་དེ་འདྲས་མང་པོ་བྱས་ཤག། ཨ་ནི་ཡིན་པ་ཡིན་ནའི་དེ་རྒྱ་ནག་གཞུང་གིས་ད་ལྟ་དེ་བཙན་དབང་གི་ཨ་ནི་ལས་གཞི་དེ་ས་གནས་ད་འབྲོག་པ་མང་ཆེ་ཅིག་གིས་ཨ་ནི་དེ་བྱེད་ཀྱི་མེད་ཟེར། དེ་བྱས་པ་ཡིན། དེ་བྱས་པ་ལས་ང་ཚོ་ཨ་ནི་ཅིག་རང་སྲོག་དོར་དགོས་ཡོད་པ་ཡིན་ནའི་ཨ་ནི་དེ་འདྲའི་ལས་གཞི་དེ་ཁས་ལེན་བྱེད་ཀྱི་མེད་ཟེར་འདི་འདྲས་བྱས་འདུག། ཡིན་པ་ཡིན་ནའི་རེ་ཟུང་ཅིག་གིས་ཨ་ནི་ད་དེ་བཙན་དབང་འོག་ལ་ཡང་མ་བྱེད་ཐབས་མེད་ཀྱི་འོག་ལ་ཡང་ཨ་ནི་དེ་འདྲས་ཀྱི་བཅར་འདྲི་དང་ལེན་བྱས། ཨ་ནི་དེ་བརྙན་ཐུང་དང་དེ་ཚོ་དྲ་རྒྱའི་བརྒྱུད་ལམ་ཁག་ལ་བཀྲམ། དེ་འདྲས་ཀྱི་ཐོག་ནས་ས་གནས་ཡུལ་མི་དང་ཨ་ནི་ཡང་དེ་བཅར་འདྲི་དང་ལེན་གནང་མཁན་ཁོང་རྣམ་ཚོའི་བར་ལ་ཡང་ཨ་ནི་ཏོག་ཙམ་ཅིག་མཐོང་ཚུལ་མ་ལེགས་པ་དང་ཨ་ནི་དེ་འདྲས་བྱུང་། ད་ག་ནང་བཞིན་གྱི་ཅིག་གནས་ཚུལ་འདི་འདྲས་ལ་སོགས་པའི་དེའི་རྐྱེན་པའི་ཐོག་ནས་ཨ་ནི་ཅིག་མི་མང་མང་ཚོགས་བར་ལ་ཡང་ཨ་ནི་འགལ་ཟླ་ཕྲན་བུ་ཡོང་ཡ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་མ་དགའ་བ་དང་མ་འདོད་པ། ད་དེའི་ཐོག་ལ་ཡང་ཨ་ནི་ཅིག་ངོ་རྒོལ་གྱི་རྣམ་པ་དེ་འདི་འདྲས་བྱུང་འདུག། རེད། དེ་བྱས་ནས་རྗེས་ནས་ཨ་ནི་ད་ལྟ་ད་བོད་རང་བཙན་གྱི་ཡིག་ཆ་དེ་བཀྲམ་ཡོད་རྒྱུ་གི་གནས་ཚུལ་དེ་ཐོན་རེད། དེའི་རྗེས་ནས་ད་ད་ལྟ་རྫ་དབོན་པོ་དགོན་པ་གི་གྲྭ་བ་དྲུག་འཛིན་བཟུང་བྱས་ཡོད་རྒྱུ་གི་གནས་ཚུལ་བྱུང་འདུག། དེའི་རྗེས་ནས་ཡང་གྲྭ་བ་གཅིག་བསྐྱར་དུ་བཟུང་། དེ་ནས་མི་སྐྱ་གཉིས་བཟུང་། འཕྲོ་རིམ་འཕྲོ་དུ་དེ་བཟུང་ཡོང་དུས་སྐབས་ལ་ཁོང་རྣམ་པ་ལ་ཅིག་དོགས་གཞི་ལབ་ན་འདྲ། ཉེས་པ་འདྲ་བོ་ག་རེ་བཙུགས་བྱས་ཨ་ནི་འཛིན་བཟུང་བྱས་གི་རེད། བྱས་རེད་གསུང་གི་འདུག། ད་གནས་ཚུལ་ཡོང་ཁུངས་ཀྱི་བརྗོད་པ་ཞིག་པ་ཡིན་པ་ཡིན་ན། ད་གཙོ་བོ་ཁོང་ཚོ་དཔེར་ན་ཕྱི་ཟླ་11་གི་ཚེས་7་ལ་ཡང་འཛིན་བཟུང་བྱས་པའི་གྲྭ་པ་ལྔ་འཛིན་བཟུང་བྱས་ཡོད་རེད། ཨ་ནི་གྲྭ་པ་ལྔ་འཛིན་བཟུང་བྱས་པའི་ནང་ནས་གཅིག་ཨ་ནི་ཕྱི་ཚེས་18་ཉིན་ཀ་གློད་གྲོལ་བཏང་ཡོད་རེད། ད་ཁོང་ཚོ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་པ་ཡིན་ན། ཕྱི་ཟླ་11་གི་ཨ་ནི་ཚེས་7་གྱི་མཚན་མོ་ལ་ཡང་རྫ་དབོན་པོ་ཡུལ་ཚོའི་ནང་ལ་ཡོད་པའི་ཨ་ནི་རྒྱ་ནག་གི་ད་སྲིད་གཞུང་གི་ལས་ཁུངས་འདི་ཨ་ནི་སྒོ་རའི་ནང་ལ་ཡང་བོད་རང་བཙན་གྱི་ཡིག་ཆ་མང་པོ་ཞིག་གཏོར་འགྲེམས་བྱས་པའི་གནས་ཚུལ་ཐོན་འདུག། གནས་ཚུལ་དེ་ལ་བརྟེན་ནས་ཨ་ནི་རྫ་དབོན་པོ་དགའ་ལྡན་བཤད་སྒྲུབ་ གླིང་གི་ཨ་ནི་བཤད་སྒྲུབ་དར་རྒྱས་གླིང་གི་ཨ་ནི་དགེ་འདུན་པ་ལྔ་ཨ་ནི་དེའི་མཚན་མོ་ད་ག་རང་ལ་ཡ་ཕྱི་ཚེས་7་གྱི་ཕྱི་དྲོའི་མཚན་མོ་དེ་ལ་ཡང་ཨ་ནི་དགོན་པ་ནས་རང་ཤག་ནས་འཛིན་བཟུང་བྱས་འདུག་ཁོ་རང་ཚོ་འཛིན་བཟུང་བྱེད་དགོས་ཡ་དེ་འདྲ་རེད་ཤག་ད་ནང་བཞིན་གྱི་ཕྱི་ཚེས་18་ཉིན་ཀ་དགེ་འདུན་པ་ཨ་ནི་རྟ་མེད་ཟེར་ཅིག་འཛིན་བཟུང་བྱས་འདུག་ཁོ་རང་ཡང་འཛིན་བཟུང་བྱེད་དགོས་ཡ་དེ། གོང་ལ་ཡང་འཛིན་བཟུང་བྱས་པའི་དགེ་འདུན་པ་དེ་ཚོ་ལ་རྒྱབ་སྐྱོར་མཚོན་པའི་ཨ་ནི་སྐད་འཕྲིན་རྒྱབ་ལོགས་ལ་རྩོམ་ཡིག་སྤེལ་བ་དང་རྒྱ་ནག་སྲིད་གཞུང་གི་བྱེད་སྟངས་དེ་ལ་ཡང་ཨ་ནི་སྐྱོན་བརྗོད་མཚོན་པའི་ཨ་ནི་རྩོམ་ཡིག་སྤེལ་བ་དེ་ལ་བརྟེན་ནས་འཛིན་བཟུང་བྱས་འདུག་ད་ནང་བཞིན་ཕྱི་ཚེས་21་གི་ཉིན་མོ། ཅིག་མི་སྐྱ་གཉིས་ཡོན་ཏན་ཟེར་ཡ་ཅིག་དང་ཨ་ནི་ཆོས་རྒྱལ་ཟེར་མཁན་གཉིས་འཛིན་བཟུང་བྱས་ཡོད་རེད། ཁོ་རང་གཉིས་ཡང་ཅིག་ད་གཙོ་རྒྱ་ནག་གཞུང་གི་ད་ལྟའི་ཅིག་བཙན་དབང་གི་ད་ཅིག་ལས་འཆར་དེ་ལ་ཡང་ཨ་ནི་ངོ་རྒོལ་དང་ད་ག་ནང་བཞིན་གྱི་གོང་ལ་འཛིན་བཟུང་བྱས་པའི་ཨ་ནི་དགེ་འདུན་པ་དེ་ཚོ་ལ་ཡང་རྒྱབ་སྐྱོར་མཚོན་པའི་ཆེད་དུ་ཨ་ནི་ད་ལས་འགུལ་དེ་འདྲ་ཅིག་སྤེལ་བ་ཡིན་ཙང་དེ་ལ་ཡང་ཨ་ནི་དེའི་ཐོག་ནས་འཛིན་བཟུང་བྱས་པ་ཅིག་རེད་ཤག་ཉེས་འཛུགས་གཙོ་བོ་རབ་དེ། རེད། ཨ་ནི་ད་ལྟ་གཅིག་དེ་མི་སྐྱ་དེ་གཉིས་ཀྱིས་ད་རྫ་དབོན་པོ་གི་ས་གནས་སྲིད་གཞུང་གི་སྒོ་ཁ་དེ་ནས་ཨ་ནི་བོད་རང་བཙན་གི་ཡིག་ཆ་བཀྲམ་པ་དང་ཨ་ནི་ངོ་རྒོལ་སྐད་འབོད་བྱེད་ཡ་དང་ཁྲོམ་སྐོར་བྱེད་ཡ་གི་གནས་ཚུལ་བྱུང་བྱས་འཛིན་བཟུང་བྱས་པ་རེད་ལབ་བྱས་གནས་ཚུལ་ཐོན་རེད། དེ་མ་ཟད་དེའི་རྗེས་ནས་ཡང་གནས་ཚུལ་ཐོན་པ་དེ་ཚོ་གི་ནང་ལ་ཁོང་གཉིས་ཆ་གི་སྐད་འཕྲིན་གི་རྒྱབ་ལྗོངས་སུ་སེམས་ཚོར་དྲག་པོ་གི་ཐོག་ནས་འདིའི་སྔོན་གྱི་འཛིན་བཟུང་བྱས་ཟིན་པ་གི་དགེ་འདུན་པ་དེ་ཚོ་གི་གནས་ཚུལ་དང་ཡང་རྫ་དབོན་པོ་ས་ཆ་གི་ད་ས་གནས་སྲིད་གཞུང་གི་སྲིད་ཇུས་དེ་ལ་ཅིག་ངོ་རྒོལ་གི་རྣམ་པ་མཚོན་རྒྱུ་གི་ཚོར་བ་ཤུགས་དྲག་པོ་གི་གནས་ཚུལ་སྤེལ་ཡོད་རྒྱུ་དེ་འདྲ་འདུག་དེ་ཁྱེད་མཐོང་སོང་ཡ་ག་རེ་ལབ་འདུག་དེའི་ནང་ལ། ཨོ་འདི་མཐོང་སོང་ལ། ཨོ་དཔེ་ཆ་བཞག་ཡིན་ན་ཡོན་ཏན་དང་ཆོས་རྒྱལ་གཉིས་ཁོ་རང་གཉིས་ད་ཨོ་ག་ཚོད་རེད་པས། ད་ཁོ་རང་གཉིས་ཀྱི་ད་དབོན་པོ་ཡུལ་ཚོའི་ནང་ལ་ཡོད་པའི་ཉེན་རྟོག་ལས་ཁུངས་ཀྱི་ཨ་ནི་མདུན་ཐང་མདུན་ད་ག་རང་ལ་ཡ་ཁོ་གཉིས་ཀྱིས་ངོ་རྒོལ་སྐད་འབོད་གནང་རེད་བ། ངོ་རྒོལ་སྐད་འབོད་དེ་མ་གནང་གོང་ལ་ཡ་ཁོ་རང་གཉིས་ཀྱིས་བརྙན་ཐུང་གཉིས་ཨ་ནི་བཟོས། ད་ག་ནང་བཞིན་གྱི་རྩོམ་ཡིག་ཁག་གཉིས་སྤེལ་འདུག་བརྙན་ཐུང་དེའི་ནང་ལ་ཡ། ཨོ་ག་ཚོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ད་ནང་བཞིན་བོད་རང་བཙན་ཡིན་བྱས་ནས་སྣག་ཚ་དམར་པོ་དང་ནག་པོས་བྲིས་པའི་ཨ་ནི་ཡི་གེ་དང་ཁོ་རང་གཉིས་ཀྱི་པར་བྱས་དེ་འདྲས་འཁོད་པའི་ཨ་ནི་བརྙན་ཐུང་ཅིག་བཟོས་ཤག་ད་ནང་བཞིན་གྱི་ཡོན་ཏན་དང་ཁོ་རང་གཉིས་ཀྱི་གཉིས་ཀ་ལོག་གི་ཨ་ནི་རྩོམ་ཡིག་རེ་རེ་རྩ་སོ་སོ་གི་དུ་བ་ནས་སྐད་འཕྲིན་རྒྱབ་རེད་དུ་བ་དྲ་རྒྱའི་བརྒྱུད་ལམ་སྐོར་ལ་ཡང་འགྲེམས་སྤེལ་བྱས་ཤིག་འདུག་དེའི་ནང་ལ་ཡང་གཙོ་བོ་དེ་ཨ་ནི་སྐད་ཆ་ཟེར་ཡ་དང་ཨ་ནི་རང་གི་ཁ་ཕྱོགས་ཟེར་ཡ་གི་ད་རྩོམ་གྱི་བརྗོད་བྱ་དེ་གཉིས་གཉིས་འཁོད་པའི་རྩོམ་ཡིག་ཁག་གཉིས་སྤེལ་གནང་འདུག་དེ་གཉིས་ནང་ནང་དོན་གཙོ་བོ་དེ་ག་རེ་ཟེར་བ་ཡིན་པ་ཡིན་ན། ཨ་ནི་འདས་པའི་ད་བོད་ཀྱི་རྩ་དོན་ཆེད་དུ་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་དང་ལྷག་བསམ་ལ་ཡང་བསྔགས་བརྗོད་དང་ད་ནང་བཞིན་ཁོ་རང་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ཟེར་ཡག་གི་ཨ་ནི་འདི་འདྲས་ཀྱི་ནང་དོན་གཙོ་བོ་དེ་འདི་འདྲས་ཅིག་རེད་ཤག་ལགས་སོ། དེ་ནས་ད་དེའི་རྗེས་ནས་གནས་ཚུལ་ཐོན་པ་དེ་ཚོ་གི་ནང་ལ་ད་རྫ་དབོན་པོ་ས་ཆ་དེ་ལ་ཨ་ནི་ཞིང་ཆེན་རིམ་པ་དང་རྫོང་རིམ་པ་གི་དམག་མི་ཕོན་ཆེན་པོ་ཅིག་འགྲེམས་འཇོག་བྱས་བྱས་དམ་དྲག་ཤུགས་ཆེན་པོ་ཅིག་ཡོད་རྒྱུ་གི་གནས་ཚུལ་ཅིག་འདུག་དེ་མ་ཟད་ཨ་ནི་ས་གནས་དེ་ཚོ་ལ་དམ་དྲག་བྱས་ནོའི་རྐྱེན་གྱིས་ཨ་ནི་གནས་ཚུལ་གསར་བ་ར་ཡོང་ཁག་པོ་ཆགས་འདུག་ཨ་ནི་ད་ལྟ་ཁྱོད་ཀྱི་གནས་ཚུལ་ཡོང་ཁུངས་དེ་ཚོ་གི་ཁོང་རྣམ་པ་གི་གནས་ཚུལ་གསར་བ་གོ་འདུག་བས། ཨ་ནི་ཁོང་རྣམ་པ་གི་ཅིག་ས་ཁུལ་དེའི་གི་གནས་སྟངས་ག་འདྲའི་འགྲེལ་བཤད་རྒྱག་གི་འདུག་གནས་ཚུལ་ཡོང་ཁུངས་ཀྱི་ད་ས་གནས་ཀྱི་གནས་སྟངས་ཨ་ནི་ངོ་སྤྲོད་གནང་བ་ལ་ཡ་ཞུས་པ་ཡིན་པ་ཡིན་ན། ཕྱི་ཚེས་21་ཉིན་ཀ་ད་མི་སྐྱ་གཞོན་སྐྱེས་གཉིས་འཛིན་བཟུང་བྱས་པའི་རྗེས་ད་ག་རང་ལ་ཡ་ཨ་ནི་སྤྱི་བཏང་ནམ་རྒྱུན་ས་གནས་དེ་ལ་རྒྱ་ནག་གི་དམག་མི་དང་ཉེན་རྟོག་པ་ད་ཅིག་འགྲེམས་འཇོག་བྱས་ཡོད་པའི་སྒང་ལ་ཡ་ཨ་ནི་གོང་རིམ་ནས་རྫོང་སྲིད་གཞུང་དང་དུ་བ་ནས་ད་དམག་མི་འབོར་ཆེན་ཅིག་ཨ་ནི་དེ་ས་གནས་དེ་ལ་ཡ་ཁ་སྣོན་བྱས་པ་མ་ཟད། ཨ་ནི་ལྷག་པར་དུ་ཉེན་རྟོག་པའི་རླངས་འཁོར་ལ་སོགས་པ་ག་ས་ག་ལ་ཡ་འགྲེམས་འཇོག་དང་དམག་མི་ཉེན་རྟོག་པ་ག་ས་ག་ལ་འགྲེམས་འཇོག་བྱས་དམ་དྲག་བྱས། ཨ་ནི་མི་མང་ཚོས་ཕར་ཚུར་འགྲོ་སྐྱོད་དང་འདི་ཚོ་ལ་ཡང་ཧ་ཅང་གི་དམ་དྲག་དང་ལྟ་ཞིབ་ནན་པོ་དེ་འདྲས་བྱེད་དགོས་ཡ་དང་། ལྷག་པར་དུ་ཅིག་ཁ་པར་དང་སྐད་འཕྲིན་དང་བརྒྱུད་ལམ་ཁག་ལ་ཡ་ཨ་ནི་ཅིག་གསང་བའི་ཐོག་ནས་ཨ་ནི་ལྐོག་ལྟ་ལྐོག་ཉན་བྱེད་ཡ་ལ་སོགས་པ། ད་ནང་བཞིན་གྱི་ཉེན་རྟོག་པའི་གསང་བའི་རྒྱ་ནག་གཞུང་གི་གསང་བའི་མི་སྣ་དེ་ཚོས་ཨ་ནི་སྤྲང་པོ་དང་ད་ནང་བཞིན་མི་ཚང་མི་མང་དཀྱུས་མའི་ཨ་ནི་ཆས་དེ་འདི་འདྲའི་ནང་ལ་ཡ་འཛུལ་བྱས་ཨ་ནི་ཅིག་མི་མང་འདུ་འཛོམས་བྱེད་ས་རེད། ཟ་ཁང་ཚོང་ཁང་དེ་འདྲའི་ནང་ལ་ཡ་ཨ་ནི་ཅིག་གསང་བའི་སྐད་ཆ་ཉན་ཡ་ལ་སོགས་པ། ཨ་ནི་དེ་འདྲའི་གི་ཐོག་ནས་མི་རྩིས་སྤྲོད་བྱེད་ཡ་ལ་སོགས་པ། འོ་དེ་འདྲའི་ཨ་ནི་ཅིག་ཛ་དྲག་གནས་ཚུལ་མང་པོ་ཅིག་འདུག་སེ་ཐོན་འདུག་སོ། ཨ་ནི་རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ད་ལྟ་བགྲོ་གླེང་བྱེད་བཞིན་པ་དེའི་གི་བརྗོད་གཞི་འདི་ཡིན་ན་རྫ་དབོན་པོ་ས་ཆ་ལ་བོད་རང་བཙན་གྱི་ཡིག་ཆ་བཀྲམ་པ་དང་ཨ་ནི་དེའི་རྗེས་ནས་བོད་མི་ཚོ་འཛིན་བཟུང་བྱས་པ། ཨ་ནི་ད་ལྟའི་ཆར་ས་གནས་དེ་ག་གི་གནས་ཚུལ་སོགས་ཀྱི་སྐོར་ཡིན། ཡང་གསན་མཁན་རྣམ་པ་ཚོས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བརྙན་གྱི་རྗེས་སུ་ཤར་ཡོད་རྒྱུ་གི་ཁ་པར་འདི་ཚོ་བརྒྱུད་དེ་ཨ་ནི་མཉམ་ཞུགས་བྱས་པ་ཡིན་ན། དགོངས་ཚུལ་དང་ཡང་ན་གནས་ཚུལ་གསར་བ་སོགས་འགྲེལ་བརྗོད་བྱ་ཐུབ་ཀྱི་ཡོད། དེ་ནས་རྒྱལ་མཚན་ཆོས་གྲགས་ལགས། ད་ལྟ་ཁྱོད་ལ་གནས་ཚུལ་ ཅིག་མཁོ་སྤྲོད་གནང་མཁན་དེ་ཚོ་གི་ད་འདི་གི་ད་རྫ་དབོན་པོ་ས་ཆ་གི་གནས་སྟངས་གི་ཐད་ཡིན་ན་འདྲ། ཨ་ནི་འཛིན་བཟུང་བྱས་ཟིན་པ་གི་བོད་མི་དེ་ཚོ་གི་ཐད་ལ་བློ་འཚབ་ག་རེ་གནང་གི་འདུག། ད་ཁོ་ན་ཚོ་ཕྱི་ལོགས་ལ་ཡོད་པའི་ད་རྫ་དབོན་པོ་གི་ད་ཡུལ་མི་ཚོ་གི་ད་ཁོ་ན་ཚོ་མགྱོགས་པོ་གློད་གྲོལ་ལ་ཡོང་དགོས་ཡ། ད་ཁོ་ན་ལྷག་པར་དུ་ད་རྒྱ་ནག་གཞུང་གི་ས་གནས་ལ་ཡང་དྲང་བདེན་མ་ཡིན་པ་དང་བཙན་དབང་གི་ད་ཅིག་སྡུག་སྦྱོང་བཏང་བསྡད་ཡ་དེ་ཚོ་ལ་ཡ་ཨ་ནི་ཁོ་ན་ཚོ་ཅིག་ག་ཟེར་ནུས་ལྡན་མེད་པ་དང་ཨ་ནི་འཛིན་བཟུང་བྱས་པ་དང་མནར་གཅོད་གཏོང་བཞིན་པ་དེ་ཚོ་ཨ་ནི་མྱུར་དུ་ཨ་ནི་ཅིག་མཚམས་འཇོག་ཡོང་པའི་ད་ཁོ་རང་ཚོའི་སེམས་ཚོར་དང་འབོད་སྐུལ་དེ་འདྲས་གནང་གི་འདུག། ལགས་སོ། ད་རྒྱལ་མཚན་ཆོས་གྲགས་ལགས། ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་རྒྱུ་ཡིན། རྫ་དབོན་པོ་ས་ཆ་གི་བོད་རང་བཙན་གྱི་ཡིག་ཆ་བཀྲམ་པ་དང་འབྲེལ་ནས་བོད་མི་ཚོ་འཛིན་བཟུང་བྱས་པ་ལ་སོགས་པའི་སྐོར་ནས་གནས་ཚུལ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།